བླ་མ་ཚང་མས་ཀྱིས་གསུངས་པ་ནང་བཞིན་རེད། སྐྱབས་མགོན་རིན་པོ་ཆེ་ག་དུས་ནས་སྟོང་ཉིད་དེ་ཡག་པོ་ཅིག་སྒོམ་ཤོག་བྱང་ཆུབ་ཀྱི་སེམས་ཡག་པོ་སྒོམ་ཟེར་ངས་སེམས་རྒྱག་ཐུབ་ཀྱི་རེད། ཁྱེད་ཚོ་གསུངས་པ་ནང་བཞིན་ཅིག་ཁ་ཚོད་གསུངས་བསྡད་པ་རེད། ཚང་མ་ལ་ཁེ་ཕན་ཅིག་དང་གོ་བསྡད་ཡོད་རེད་དེ། སྤྱིར་བཏང་བསྡུས་བསྡུས་འདྲ་བོ་ཅིག་རིན་པོ་ཆེ་ཨེ་འདྲ་ཅིག་ཡིན། ད་ང་སྟོང་ཉིད་དང་སྒོམ་མཁན་དང་འགྲོ་གི་རེད་དེ། སྒོམ་ཁྲིད་ཟེར་མཁན་དེ་ཐོས་དགོས་རེད་བསམ་དགོས་རེད་སྒོམ་དགོས་རེད་དེ། ད་ཅིག་ཡོད་མདོག་མདོག་མེད་མདོག་ཅིག་གང་ཅིག་ཡོད་ཁྲིད་ཡོད་མ་རེད་དེ། ཡིན་ན་གཙོ་བོ་དེ་ད་དུས་འཁོར་དབང་ཆེན་དང་། སྤྱིར་བཏང་ང་རང་གྲྭ་ཟུར་འདྲ་བོ་ཅིག་དེ་ཡིན། སློབ་སྦྱོང་ད་བྱས་མ་མྱོང་དེ་གནས་ཚུལ། དཔེ་མི་སྲིད་དཀའ་ལས་ཁག་པོ་དེ་འདུག་རིན་པོ་ཆེ་གསུངས་ན་སེམས་བརླག་འགྲོ་གི་འདུག་གཙོ་བོ་དེ་ངས་འདི་ཞུ་གི་ཡིན། རིན་པོ་ཆེ་ཞུ་གི་འདུག་ཟེར་སྒོམ་པ་དང་ད། གོ་སྐྱབས་འགྲོ་སེམས་བསྐྱེད་ནི་མ་འདུག་འདོན་བྱས་འདུག་སྒོམ་དགོས་རེད། ཁ་ཐུག་འོ་རང་འདུག་གཉིད་འདུག་སད་པ་དང་ཟེར་བྱང་ཆུབ་སེམས་སྒོམ་དགོས་ལ་འདི་ཡག་པོ་ཞིག་མཐོང་གི་འདུག་སྟེ། དེ་སྐྱབས་འགྲོ་འདོན་བྱས་འདུག་སྦྱོར་བ་ཞིག་ནི་འདུག་ཟེར་ནི་དེ་སེམས་བསྐྱེད་བྱེད་དགོས་རེད། ཁ་ཐུག་འོ་རང་ཉལ་ས་ནས་ཡར་ལངས་བྱས། སྟོང་ཉིད་སྒང་ལ་འདུག་གོ་བ་ལེན་སྟངས་འོ་དེ་ག་ལ་རིན་པོ་ཆེ་ང་དེ་ཐེ་ཚོམ་ཟ་བསྡད་ཀྱི་ཡོད། ཐབས་ཤེས་ད་ཞེ་པོ་བྱེད་ཀྱི་ཡོད། ད་ག་ག་རེ་ག་རེ་ནི་སྐར་མ་5་ཙམ་འདྲ་བོ་ཞིག་ལེན་སྐྱིད་པོ་འདྲ་ཞིག་ཡོང་གི་འདུག་དཔེ་སེམས་པ་འདྲ་ཞིག་ག་རེ་ག་རེ་ནི་ཡང་དེ་ག་བ་ག་ས་སྐོར་ར་རྒྱག་འདུག་ད་ཡང་ཚུར་འདུག་ཡ་ལ་དཀའ་ལས་ཞིག་འདུག་འོ་ཨེ་འདྲ་འདྲ་བོ་ཞིག་ག་རེ་ཁ་ཐུག་ཞིག་ཡིན་ཨེ་འདྲ་ཞིག་བཀའ་དྲིན་ཆེ། ལགས་སོ་ལགས་སོ། ད་ཅི་ད་འདི་རེད་བ། ད་ལྟ་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་ཨ་ནི་ཏོག་ཙམ་ད་ཅིག་ག་ཟེར་བ་རེད། ད་གོ་བ་རགས་པ་ཞིག་ཡོད་པ་ཡིན་ནའི་སྔོན་ལ་འདི་གནང་ཡ་གལ་ཆེན་པོ་རེད། རེད་བ། ཨ་ནི་སྐྱབས་འགྲོ་འགོ་བཙུགས་བཞག་པ་ཡིན་ན། སྤྱིར་བཏང་སྐྱབས་འགྲོ་ནང་ལོགས་ལ་བྱང་ཆུབ་ཀྱི་སེམས་སྐྱེ་ཡ་གི་འདི་ཡོད་རེད་བ། རེད་བ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ལབ་དུས་དེའི་ཐོག་ནས་ཡོང་གི་ཡོད་རེད། ཨ་ནི་སངས་རྒྱས་ཆོས་ཚོགས་འདོན་པའི་སྐབས་ལ་ཡོང་གི་ཡོད་རེད། ཨ་ནི་དེའི་ཐོག་ནས་ཨ་ནི་ད་སངས་རྒྱས་ཆོས་ཚོགས་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་བདག་མེད་པའི་དོན་དེ་ཡོང་གི་ཡོད་རེད། རེད་བ། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར། བདག་ཟེར་ཡ་དེ་ཨ་ནི་ག་བ་འདུག་བྱས་ཙང་ང་རེད་བསམ་གི་རེད། ང་ག་བ་འདུག་དུས་བྱས་ཙང་ང་ཚོ་ཡང་ད་ང་རེད་བསམ་བཞིན་འདི་ཡོང་གི་འདི་ང་མ་རེད་བ། འདི་བདག་མ་རེད་བ། ད་དེ་འདྲ་བའི་བདག་དེ་ཨ་ནི་ག་འདྲ་ཞིག་ལ་ངོས་འཛིན་བྱེད་དགོས་རེད། དེ་ཚོ་ཐོག་ནས་བསམ་བཏང་ཡ་ཡོད་རེད། སྤྱིར་བཏང་ཞོགས་ཀས་ད་སོ་སོ་གི་ཡར་ལངས་པ་དང་ད་ལྟ་ཅིག་གི་ད་ཡིག་གོང་དུ་ཞུས་པ་ནང་བཞིན་གྱི་ཅིག་བྱང་ཆུབ་ཀྱི་སེམས་དང་ཨ་ནི་བདག་མེད་པའི་དོན་ལ་ཡང་དགོངས་པ་བཞེས་སྔར་བཞེས་མྱོང་བ་བཞེས་ངེས་ཀྱི་སྔོན་ནས་དེ་ཅིག་གནང་ཨ་ནི་སྐྱབས་འགྲོ་གནང་བཞག་པ་ཡིན་ན་ད་ཚང་མ་ཕུན་སུམ་ཚོགས་པ་ཡོང་དགོས་རེད་བ། ད་འདི་གནང་ཡ་དཔེ་གལ་ཆེན་པོ་རེད། སྤྱིར་བཏང་ང་ཚོ་དོན་དམ་པར་སྤྱིར་བཏང་ཡང་གོ་བ་ཡོད་མཁན་ཅིག་ན་དོན་དམ་པར་མེད་ཅིང་ཐ་སྙད་སྒྱུ་མ་ལྟ་བུའི་ཐོག་ནས་ཨ་ནི་ཞལ་བཞེས་དེ་གི་དེའི་ཐོག་ནས་བཞག་གནང་གི་ཡོད་བསམ་ཡ་དེ་འདྲའི་ཐོག་ནས་གནང་བཞག་པ་ཡིན་ན་བསྡུས་བསྡུས་ཡག་པོ་བྱུང་ངོ་བསམ་གི་འདུག་རེད་བ། སྣང་ཡང་བདེན་པར་མེད་པའི་ཚུལ་རྟོགས་ནས། སྒྱུ་མའི་ཏིང་འཛིན་རྫོགས་པར་བྱིན་གྱིས་རློབས་གསུངས་རེད་བ། སྣང་སྟོང་རེད་བ། ང་ཚོ་སྣང་བའི་ཐོག་ནས་སྟོང་པ་སྟོང་པའི་ཐོག་ནས་སྣང་བ་འཇོག་དགོས་ཀྱི་ཡོད་རེད་བ། རེད་བ། སྣང་བ་ནང་བཞིན་སྟོང་པ་ཡོད་མ་རེད་བ། མེད་པ་ལ་སྟོང་པ་འཇོག་ཡ་ཡོད་མ་རེད། དཔེར་ན་རི་བོང་རྭ་དང་ནམ་མཁའི་མེ་ཏོག་ལ་སོགས་པ་ལ་སྟོང་པ་འཇོག་ཡ་ཡོད་མ་རེད། སྟོང་པ་འཇོག་སའི་གཞི་ལ་ཡིན་གཅིག་མིན་གཅིག་ཡོད་པའི་ཐོག་ནས་སྟོང་པ་བཞག་དགོས་རེད། སྒྲ་རྟོག་གི་རེད་བ། ད་སྟོང་པ་འགའ་ཞིག་སྟོང་པ་ད་འགའ་ཞིག་རང་བཞིན་གྱིས་མ་གྲུབ་པ་རང་བཞིན་གྱིས་གྲུབ་པའི་སྟོང་པ་ཟེར་ལབ་དགོས་རེད་བ། ང་ཚོ་མིང་བཏགས་ཀྱི་འདུག་ང་ཚོ་དཔེར་ན་སོ་སོ་ཁྱེད་རང་མཚན་ག་རེ་རེད། ཚེ་བརྟན་ཕུན་ཚོགས། ཚེ་བརྟན་ཕུན་ཚོགས་ད་ལམ་སང་ཀུན་སློང་བཞག་མི་གཅིག་གིས་གཅིག་བྱས་ན་ང་ཁོ་ནི་ཚེ་བརྟན་ཕུན་ཚོགས་ལ་སྡུག་ཅག་ཞིག་བྱས་སོང་། ཚེ་བརྟན་ཕུན་ཚོགས་དེ་ག་བ་འདུག་དགོངས་པ་བཞེས་དགོས་རེད། དངོས་གནས་ཡིན། སོ་སོ་ལ་སོ་སོ་སྣང་བ་ཅིག་ཡོད་རེད་བ། ད་དེ་སྣང་བ་འདི་གར་ལྟོས་མེད་རང་དབང་བ་ཅིག་སྣང་དགོས་ཡོད་རེད་བ། བསྟན་འཛིན་ཕུན་ཚོགས། ད་བསྟན་འཛིན་ཕུན་ཚོགས་དེ་ཡང་མིན་ན་སྤྱི་གཙུག་ནས་རྐང་མཐིལ་བར་དུ་འཚོལ་དགོས་རེད། ད་ཡང་མིན་འདི་ནང་ལ་འཚོལ་ན་ད་ལྟ་ང་ཚོ་སྤྱི་བོ་ས་མ་ཡིན་ཆུ་མ་ཡིན་མེ་མ་ཡིན་ཟེར་དེའི་ཐོག་ནས་ཉམས་ལེན་དེ་ཡོང་དགོས་རེད་བ། སྤྱི་བོ་ཁམས་དྲུག་འདུས་པའི་གཞི་ཟེར་གསུང་དགོས་རེད་བ། ང་ཚོ་ཡན་ལག་དེ་ཚོ་འདི་ཤིང་རྟ་གི་ཡན་ལག་དེ་ཚོ་ཤིང་རྟ་ལ་བརྟེན་ནས་བཏགས་པ་ཞིག་མ་གཏོགས་ཤིང་རྟ་དེ་ཚོ་ཕར་ཁ་གྱེས་བཞག་པ་ཡིན་ན་རེ་རེ་ནས་ཆ་ཤས་བསལ་བ་ཡིན་ན་ཤིང་རྟའི་ངོ་བོ་རྙེད་ཡ་མི་འདུག་བ། དེ་ནང་བཞིན་གྱི་ང་ཚོའི་ཕུང་པོ་ཟེར་ཡ་དེ། གང་ཟག་ཟེར་ཡ་དེ་ས་དེ་ཕུང་པོ་ལ་བཞག་ཆུ་ཨ་ནི་ཁྲག་རྣག་ལ་སོགས་པ་བཞག་ཨ་ནི་མེ་དེ་དྲོད་ལ་བཞག་ཨ་ནི་རླུང་དེ་ང་རང་ཚོ་གི་ད་རྩ་རླུང་གི་དེ་བཞག་རེད་བ། ཆུ་དེ་ང་ཚོ་ཁྲག་རྣག་ལ་སོགས་པ་བཞག་ཨ་ནི་མེ་དེ་དྲོད་ལ་བཞག་ད་དེ་ཚོ་ལ་བརྟེན་ནས་བཏགས་པ་ཅིག་མ་གཏོགས་ནམ་མཁའ་ཟེར་ཡ་དེ་སྟོང་སང་མང་པོ་ཡོད་རེད། ང་ཚོ་རེད་བ། གྲོད་ཁོག་ལ་སྟོང་སང་ཡོད་རེད། སྣ་ལ་སྟོང་སང་ཡོད་རེད། ཁ་ནང་ལ་སྟོང་སང་ཡོད་རེད། དེ་ཚང་མ་ནམ་མཁའ་རེད། ནམ་མཁའ་ཟེར་ལབ་དགོས་རེད། ད་སྤྱི་བོ་ཁམས་དྲུག་འདུས་ཟེར་ཟེར་གི་འདུག་བྱས་ཙང་དེ་ཚོ་ལ་བརྟེན་ནས་བཏགས་པ་ཅིག་མ་གཏོགས་རྡོག་རྡོག་ཚེ་བརྟན་ཕུན་ཚོགས་ཟེར་ཅིག་རྙེད་ཡ་ཁྱོན་ནས་ཡོད་མ་རེད། དངོས་གནས་ཡིན། ད་དེ་བསྐྱར་བཀོད་ཡང་བཀོད་བྱས་ད་རེད་བ། འདི་ཚེ་བརྟན་ཕུན་ཚོགས་རེད་ཟེར་རྙེད་ཡ་ཁྱོན་ནས་མེད་རེད། ད་རྙེད་ཡ་མེད་པ་དེའི་ཐོག་ནས་དགོངས་པ་བཞེས་དགོས་རེད། བསྐྱར་དུ་ཡང་དུ་ཞེད་སྣང་འཚེར་སྣང་བྱས་ཡ་མེད་རེད། ཡང་རེད་བ། ཏོག་ཙམ་མ་འདྲེས་འོ་བརྟེན་ནས་བཏགས་པ་ཅིག་ཡོད་ཨང་བསམ། བློ་ཡི་ཟུར་གཅིག་ལ་དེ་འདྲས་ཅིག་ཡོད་མཐོང་ན་ཨ་ནི་ཐོས་པས་གསོས་པ་ཡོང་ས་རེད་བསམ་གྱི་འདུག་ལོ། ད་ང་ཚོ་སྤྱིར་བཏང་སྒོམ་ཟེར་ཡ་དེ། ཨ་ནི་ཁོ་ང་རང་ཚོ་གཙོ་བོ་ག་འདྲས་དེ་ནས་བྱུང་བ་རེད། ད་ཨ་ནི་སྔོན་ལ་སྒོམ་གྱི་དོན་དག་ཞུ་དགོས་རེད་པ། ང་རང་ཚོ་བོད་པའི་གི་ཚིག་སྒོམ་ཟེར་ཡ་ཅིག་ཡོད་རེད་པ། ད་ས་ག་ད་ག་ན་རོ་མ་སོགས་སྒོམ་ཡིན་ན་རེད་པ། བ་འོ་ས་ག་ད་ག་ན་རོ་སྒོ་མ་སྒོམ་ཟེར་ནས་རེད། ག་ན་རོ་ག་ན་རོ་གོ་མ་སོགས་སྒོམ་ཟེར་ནས་རེད་པ། དེ་ཚོ་ཚང་མ་དོན་གཅིག་བཟོ་རེ་འགྲོ་གི་ཡོད་རེད། སྒོམ་ལབ་དུས་ སྤྱིར་བཏང་གོམས་འདྲིས་བསྟེན་པའི་དོན་རེད། རེད་པ། གོམས་འདྲིས་བསྟེན་ཡ། ད་གོམས་འདྲིས་ག་འདྲས་བསྟེན་དགོས་རེད། ད་གོམས་འདྲིས་བསྟེན་སྟངས་དེ་ལ་ད་ལུས་ངག་གི་བསམ་བློ་གི་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཀྱི་གོམས་འདྲིས་བསྟེན་སྟངས། དེ་ག་ནང་བཞིན་གྱི་ཨ་ནི་ལུས་ཀྱི་གོམས་འདྲིས་བསྟེན་སྟངས། འོ་འདུག་སེ་ཡོང་གི་རེད། བྱས་ཙང་ཨ་ནི་ང་ཚོ་ད་རྒྱ་ཆེ་ས་ནས་ཞུས་ན་ཨ་ནི་སྒོམ་ཟེར་ལབ་པ་ཡིན་ན་ད་ཐེག་པ་ཆེ་ཆུང་འོ་ད་སྔགས་དང་བཅས་པའི་ཨ་ནི་སྒོམ་གྱི་དེ་ཡོང་གི་ཡོད་རེད། བྱས་ཙང་ད་ཨ་ལས་སྔོན་ལ་ང་རང་ཚོ་ད་ཚིག་འཇུ་བདེ་པོ་ཅིག་བློ་ལ་ཆགས་བདེ་པོ་ཅིག་དགོས་རེད་པ། ད་སྒོམ་ཟེར་ན་ག་འདྲས་རེད་ལབ་ན་གོམས་པའི་དོན་རེད། ག་རེ་ལ་གོམས་པ། དགེ་བ་ལ་གོམས་པ། དཀར་པོའི་ཕྱོགས་ལ་གོམས་པ། དཀར་པོའི་ཕྱོགས་ལ་ཡང་ག་ཚོད་གོམས་འདྲིས་བསྟེན་བྱས་དེ་ག་ཚོད་ཀྱིས་དེ་བྱས་པ་ཡིན་ན་ཨ་ནི་དེ་སྒོམ་ཆགས་ཀྱི་ཡོད་རེད། སྒོམ་ཟེར་ན་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་བྱས་ཞེ་པོ་ཞིག་བསྡད་དགོས་ཡ་ངེས་པ་ཡོད་མ་རེད། རེད་བ། དེ་བྱས་སྤྱིར་བཏང་ད་སྒོམ་དང་གོམས་ཟེར་ན་གོམས་པའི་དོན་དེ་བྱས་རེད་བ། ན་ངས་ཡང་ཡང་བསྐྱར་དུ་ཞུ་ཡ་ལ་ད་ང་ཚོ་ཉམས་ལེན་ཟེར་གྱི་ཡོད་རེད་བ། ཉམས་ལེན་ཟེར་གྱི་འདུག་བ། ད་ཉམས་ལེན་ཟེར་ལབ་དུས་ད་སྒོམ་དང་འབྲེལ་བསྡད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་དེ། ག་རེ་ཉམས་སུ་ལེན་པ། ཉམས་སུ་ལབ་དུས་ང་རང་ཚོ་སེམས་རྒྱུད་ལ་ཡ་ཐོག་མ་མེད་པ་ནས་འཁོར་བ་ཐོག་མ་མེད་པ་ནས་ལས་དབང་གི་གཞན་དབང་ཅན་གྱི་ཆགས་པ་སོང་ཙང་དཀར་པོའི་ཆོས་རྣམས་ཉམས་བསྡད་ཡོད་རེད་ད། ད་ང་རང་ཚོ་གི་སེམས་ཀྱི་གཏིང་ལ་ཡ་དཀར་པོའི་དགེ་བའི་ཕྱོགས་དེ་སྐྱེ་རུང་རེད། སྐྱེ་བ་ཞེས་པའི་གཞི་རྩ་འདྲ་བོ་དེ་ག་རེ་ལ་ཆགས་དགོས་རེད་ཟེར་ན་སེམས་ཀྱི་གཏིང་ལ་ཡོད་རེད། ཡིན་ན་ཡང་ད་ང་ཚོ་སེམས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འཁོར་བ་ཐོག་མ་མེད་པ་ནས་གོམས་འདྲིས་ཤུགས་ཆེན་པོའི་དབང་གིས་ཨ་ནི་ང་ཚོ་སེམས་དེའི་ཐོག་ལ་དཀར་པོའི་དགེ་བའི་ཆོས་རྣམས་སྐྱེ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་སྐྱེས་པའམ་དེ་ལེན་པར་བཤད་པའི་ཆ་ནས་ཉམས་ལེན་ཟེར་བ་འདུག་ཟེར་བ། ད་དེ་ལ་ཡང་ལུས་སེམས་གཉིས་ཀྱི་ཐོག་ནས་སྒོམ་པ་བྱས་ཡོད་རེད། བྱས་ཙང་སྒོམ་ཟེར་ན་ད་དེ་འདྲའི་གི་ཐོག་ནས་ཡོང་བ་གཅིག་བྱས། ཨ་ནི་ད་སྤྱིར་བཏང་གི་ང་རང་ཚོ་གི་ད་རྣམ་སྣང་གི་ལུས་ཨ་ནི་ཆོས་འདོད་དོན་བྱས་ནས་སྒོམ་རྒྱབ་སྟངས་ཀྱི་རིམ་པ་གཅིག་གསུང་གི་ཡོད་རེད། ད་དེ་རྩ་རླུང་དང་འབྲེལ་ཏེ། ཨ་ནི་ང་རང་ཚོ་ལུས་ཀྱི་ཐོག་ནས་ད་ཅིག་གི་སྐྱིལ་ཀྲུང་བྱེད་ཡ། ཨ་ནི་སྒལ་པ་མདའ་ལྟར་བསྲང་ཟེར་དེ་ཚོ་གི་ཐོག་ནས་ཨ་ནི་ཁོ་ང་ཚོ་གི་ད་ལུས་རྣམ་སྣང་ཆོས་བདུན་ལྡན་བྱས་ནས་ད་གཙོ་བོ་འདི་ག་རེ་སྟོན་དགོས་རེད་ཟེར་ལ། ད་དོན་དག་རྡོག་རྡོག་ཞུས་པ་ཡིན་ན་ང་ཚོ་ལུས་དེ་ཧ་ཅང་གི་སྐྱེ་བ་ཐོག་མ་མེད་པ་ནས་ངན་པའི་ཕྱོགས་ལ་གོམས་པ་སོང་ཙང་རྣམ་སྣང་གི་ཆོས་བདུན་ལྡན་དེ་ཡང་བསྡད་ཐུབ་ཀྱི་ཡོད་མ་རེད། ད་སྤྱིར་བཏང་། དེ་འདྲའི་སོང་ཙང་སྔོན་ལ་ཡ་ཁྱེད་རང་གི་སེམས་མ་བཅོས་པའི་སྔོན་ལ་ཡ་ལུས་འདི་རྣམ་དག་ཚུལ་བཞིན་དུ་བྱས་དང་། ད་ལུས་རྣམ་དག་ཚུལ་བཞིན་བྱས་ན་ག་ཞིག་རྣམ་སྣང་གི་ཆོས་བདུན་ལྡན་ཟེར་ཏེ། ད་རྣམ་སྣང་ཆོས་བདུན་ལྡན་བྱས་པའི་སྟེང་ནས་ཨ་ནི་རྩ་རླུང་གི་དེ་རྒྱུག་སྟངས་དེ་ཚོ་ཡག་པོ་ཡོང་དགོས། ཨ་ནི་སྒོམ་ག་རེ་བརྒྱབ་ནས་དམིགས་པ་གསལ་པོ་དང་དེ་ཡོང་གི་རེད་འདུག་ཟེར་ནས་བཀའ་མོལ་གཅིག་ཡོང་གི་འདུག་རེད་པ། ད་རྣམ་སྣང་གི་ཆོས་བདུན་ལྡན་དེ་ཚོ་ཞུ་མི་དགོས་པ་བྱས། ད་ཨ་ནི་ང་ཚོ་སྒོམ་ཟེར་ལབ་པ་ཡིན་ན་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ཡིན་གཅིག་མིན་གཅིག་གི་ཙོག་ཙོག་ཅིག་བསྡད་མི་དགོས་པའི་གནས་སྟངས་ག་རེ་རེད་ཟེར་ལབ་པ་ཡིན་དུས། སྒོམ་དེ་ལ་ཡ་དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་ཡོད་རེད་ད། ད་དཔྱད་སྒོམ་དང་འཇོག་སྒོམ་ཟེར་གཉིས་ཡོད་དུས་དཔྱད་སྒོམ་ཟེར་ལབ་པ་ཡིན་ན་ང་ཚོ་དཔྱད་པ་བྱེད་ཡ་དེ་རེད། མི་རྟག་པ་ག་འདྲས་རེད་རེད་པ། ག་རེ་བྱས་ནས་མི་རྟག་པ་ཟེར་གྱི་ཡོད་རེད། ག་རེ་བྱས་ནས་སྟོང་པ་ཉིད་ཟེར་གྱི་ཡོད་རེད། ག་རེ་བྱས་ནས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་ཡོད་རེད། དེ་འདྲའི་གི་ཐོག་ནས་བསམ་བློ་བཏང་བསམ་བློ་བཏང་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས་བྱས་དུས་ཚོད་ད་ཡུལ་དངོས་གནས་དེ་རགས་པ་ད་འཛིན་སྟངས་ཀྱི་ཡུལ་ཟེར་གི། ད་མཚན་ཉིད་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ཆོས་སྐད་ཐོག་ནས་བཤད་པ་ཡིན་ན་རེད། ད་ང་རང་ཚོ་ཁ་སྐད་ཐོག་ནས་བཤད་པ་ཡིན་ན་དཔྱད་པ་བྱས་ནས་ད་དངོས་གནས་དྲང་གནས་ཀྱི་ཧ་གོ་བ་ཅིག་ཡོད་རེད་པ། ད་དེ་དམིགས་པ་དེ་བཟུང་ནས་སྒོམ་པ་དེ་ལ་ཨ་ནི་དཔྱད་སྒོམ་གྱི་ཐོག་ནས་འགྲོ་གི་ཡོད་རེད། མཁྱེན་སོང་ཨ། ད་དེ་ལ་ཡང་ཚིག་གཞན་པ་བེད་སྤྱོད་ན་འཛིན་སྟངས་དེ་ཡུལ་དུ་བྱས་ནས་སྒོམ་པ་གསུང་དགོས་རེད། ད་འཛིན་སྟངས་ཀྱི་ཡུལ་དུ་བྱས་ནས་སྒོམ་ཟེར་ལབ་དུས་བྱས་ཙང་ཨ་ནི་ཁོས་ང་ཚོ་དམིགས་པ་དེ་ག་རེ་རེད་བཞིན་པ་ཡིན་དེ་ཚོ་རྙེད་ནས་ངེས་པ་རྙེད་ནས་ཁོ་ཕ་དེ་ཧ་གོ་བ་ནས་དེ་ཡང་ཡང་སུ་སྒོམ་ཡ་རེད། ད་དཔེ་ཆ་བཞག་ན་ཞུས་པ་ཡིན་ན་ང་རང་ཚོ་ད་ག་ཟེར་དགོས། ད་རྟེན་འབྲེལ་གྱི་ཆོས་ཉིད་ཙམ་ཞུ་ཡ་རེད་མ་གཏོགས་ཐ་ཤལ་པ་ནི་ཞུ་ཡ་ཐུབ་ཀྱི་མ་རེད། ཞུ་ཡ་ཤེས་ཀྱི་མ་རེད། དཔེར་ན་ང་ཚོ་བདག་མེད་པ་ལ་སོགས་པ་དང་ཨ་ནི་དེ་འདྲའི་ཐོག་ནས་སོ་སོ་གི་ཐོག་ནས་བསམ་བློ་བཏང་རེད་པ། རྐང་པ་ནས་སྤྱི་གཙུག་བར་དུ་སོ་སོ་ཚད་སོ་སོ་རྙེད་ཀྱི་འདུག་མི་འདུག་བལྟས། ག་ཟེར་ན་ང་ཚོ་ཆགས་སྡང་ཡོང་ས་ཚང་མ་དེ་གཅེས་འཛིན་གྱི་བློ་ལ་བརྟེན་ནས་ཡོང་གི་ཡོད་རེད་པ། གཅེས་འཛིན་གྱི་བློ་དེ་མེད་པ་བཟོ་ཡ་ལ་སྒོམ་གྱི་རྣམ་གཞག་དེ་སླེབས་པ་རེད་པ། བྱས་ཙང་རྐང་མཐིལ་ག་ན་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་ངའམ་བདག་ཟེར་དེ་ག་པར་འདུག་ག་པར་འདུག་ཚད། དེའི་ཚད་ནས་ཨ་ནི་ཡང་མཚམས་མཚམས་ཞེད་སྣང་ཡོང་བ་ལ་སོགས་པ་དེ་འདྲས་ཡོང་གི་ཡོད་ས་རེད། རེད་པ། དེ་འདྲས་ཡིན་དུས་བརྟེན་ནས་བཏགས་པ་ཅིག་མ་གཏོགས་ཁོ་ངོ་བོ་རང་ལུས་དང་སེམས་གང་གིས་ཀྱང་ཁོ་གི་ངོ་བོ་ཆ་ནས་གྲུབ་པ་ཅིག་ཡོད་མ་རེད་བསམ་པའི་དེ་འདྲས་ཀྱི་ཐོག་ནས་བསྐྱར་དུ་ཡག་པོ་བྱས་ན་ད་ག་རེ་ཕན་གྱི་རེད་ཟེར་ལབ་ན་ཁ་ཐུག་ཆགས་སྡང་གི་བློ་འགོག་འགྲོ་གི་རེད། རེད་པ། ང་ཚོ་ད་ཞོགས་ཀས་མིག་ཡར་གདངས་ནས་དགོང་དག་མ་ཉལ་བར་དུ་ང་ང་ང་དང་ངའི་ང་དང་ངའི་རྐྱང་རྐྱང་ཞིག་འགྲོ་གི་ཡོད་རེད་པ། དེ་གི་དབང་གིས་ང་ཚོ་མ་བརྗེད་པ་ཡོང་སྡོད་ཀྱི་ཡོད་རེད། དངོས་གནས་ཡིན། རེད་པ། ད་ དེ་ལས་ཕར་སྤྲོས་པ་ཅིག་ག་རེ་ད་ང་དང་ངའི་ཟེར་དེ་མར་བཅག་ནས་གཞན་ཟེར་དེ་མཐའ་ཡས་པ་རང་ཟེར་དེ་གཅིག་གཞན་མཐའ་ཡས་པ་ད་སྐྱབས་མགོན་རིན་པོ་ཆེ་གིས་དཔེ་མང་པོ་བཀའ་གནང་གི་འདུག་པ་རེད་པ། གསུང་ཆོས་ནམ་གྱི་ཚེ་ལ་དེ་གསུང་གི་ཡོད་རེད་པ། རང་ཟེར་དེ་གཅིག་རེད། གཞན་ཟེར་ན་མཐའ་ཡས་པ་རེད། དེ་གསུངས་ཙང་བྱང་ཆུབ་ཀྱི་སེམས་སྒོམ་ལ་སོགས་པ་དེ་གསུང་གི་ཡོད་རེད་པ། བྱས་ཙང་ད་ལྟ་སྟོང་པ་ཉིད་ཀྱི་ཐོག་ནས་སྐད་བཤད་པ་ཡིན་ན་ཡང་བྱས་ཙང་ང་རང་ཚོ་ཐོག་ནས་ཆགས་སྡང་གི་བློ་ཤུགས་དྲག་པོ་ཞེ་པོ་ཅིག་སླེབས་པའི་སྐབས་ལ་ཡང་དེ་ཚོ་དགོངས་པ་བསྐྱར་བཤད་བྱས་པ་ཡིན་ན་དངོས་གནས་ཕན་ཐོགས་ཀྱི་རེད་པ། ད་ཁོས་ང་ལ་ཅིག་ལབ་སོང་། ཁོས་ང་ཅིག་ལ་གནོད་པ་བྱེད་ཀྱི་འདུག་ཁོས་ང་བྱས་སོང་ན་ཡ་ད་ང་ལ་གནོད་པ་བྱས་པ་ཡིན་ན་སེམས་ལ་གནོད་པ་བྱས་སོང་། ལུས་ལ་གནོད་པ་བྱས་སོང་། ཡ་སེམས་ལ་གནོད་པ་བྱས་ན་སེམས་ག་བ་ལ་གནོད་པ་བྱས་སོང་། ལུས་ལ་གནོད་པ་བྱས་ན་ལུས་ག་བ་ལ་གནོད་པ་བྱས་སོང་། འདུག་སེ་ག་ཕྱིན་ད་ཨ་ནི་ང་ཅིག་འགྲིག་གི་མི་འདུག་སྙམ་པའི་ང་དེ་རྩ་རལ་དུ་འགྲོ་ཡ་ཅིག་ཡོད་རེད་ད། ད་དེ་གོམས་པ་བྱེད་དགོས་རེད་པ། ང་ཚོ་ཁ་གིས་བཤད་པ་ཕན་གི་མི་འདུག་རེད་པ། དངོས་གནས་ཡིན་ང་རང་ཚོ་ད། ད་ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་འདྲ་བོ་ཞིག་ན་ད་ད་ལྟའི་དེ་བཤད་ཡ་གི་གོ་སྐབས་བཟང་པོ་རག་པ་དེ་ང་རང་གི་ད་ག་ཚོད་རེད་དགེ་རྩ་བསགས་ཡ་ཆེད་དུ་རེད་ད། ཆོས་བྱེད་ཡ་ཆེད་དུ་རེད། དངོས་གནས་ཉམས་ལེན་སྒོམ་སྐོར་བཤད་ཟེར་བྱེད་ཀྱི་ཡོད་མ་རེད། ག་ཟེར་ན་ཆོས་དེ་ལ་བཤད་ཆོས་སྒྲུབ་ཆོས་འབྲས་བུ་ཆོས་ཟེར་ཡོད་རེད་པ། ད་ངས་བཤད་ཆོས་ནང་གི་ཞུ་གི་ཡོད་རེད་ད། བྱས་ཙང་སྒྲུབ་ཆོས་མ་རེད། ཡིན་ན་ཡང་ང་ཚོ་ག་བདེ་སྐྱིད་ཀྱི་ཆེད་དུ་དམིགས་པ་བདེ་སྐྱིད་ཆེད་དུ་དེ་དགོས་དུས་བྱས་ཙང་སྒོམ་དེ་ཚོའི་ཐོག་ལས་ཨ་ནི་བདག་འཛིན་ལ་སོགས་པ་དེ་དག་མེད་པ་ཆེད་དུ་ཨ་ནི་ཅིག་སོ་སོའི་སྟེང་གི་བདག་མེད་པ་སྒོམ་ཡ་དང་དེ་ཚོའི་ཐོག་ལ་ཞེ་པོ་གལ་ཆེན་པོ་རེད། དེ་གནང་དགོས་པའི་གལ་དེ་སོང་ན་ཆགས་སྡང་གི་བློ་དེ་འགག་འགྲོ་གི་རེད་པ། ད་ཆགས་སྡང་གི་བློ་འགག་ན་དེ་ལ་བརྟེན་པའི་བདེ་སྐྱིད་ཡོང་གི་རེད། ད་དམིགས་ཡུལ་དེ་རེད་རེད་པ། བྱས་ཙང་དུ་སོང་ཙང་ད་རྟེན་ཅིང་འབྲེལ་པར་འབྱུང་བའི་རྣམ་གཞག་ལ་སོགས་པ་ལ་ཡང་དུ་བསྐྱར་དུ་སྐོར་ར་བརྒྱབ་ནས་ཨ་ནི་ལུས་དང་སེམས་ཟེར་མཁན་དེ་ཨ་ནི་ང་རང་ཚོ་ངའམ་བདག་དེའི་བཏགས་སའི་གཞི་ཅིག་མ་གཏོགས་ལུས་དང་སེམས་ཁོ་རང་གི་སྟེང་ནས་ང་རང་ཚོ་ད་ལྟ་སྣང་ནང་བཞིན་ཅིག་བསམ་བློ་འདྲ་དྲན་པ་ནང་བཞིན་གྱི་དངོས་གནས་དྲང་གནས་ཅིག་མི་འདུག་ཨ་བསམ་བསམ་ཅིག་ཡིན་གཅིག་མིན་གཅིག་ངེས་པ་རྙེད་པ་ཅིག་དགོས་ཀྱི་འདུག་བསམ་གྱི་འདུག་རེད་པ། དེ་རྙེད་ཐུབ་སོང་ན་ད་དངོས་གནས་དྲང་གནས་ཐོས་པས་གསོས་པ་ཡོང་གི་རེད་རེད་པ།